གཟའ་ལྷག་པའི་ཉིན་ཕོ་བྲང་དཀར་པོར་སྲིད་འཛིན་བྷའི་ཌེན་གྱིས་འདེམས་ཐོན་སྲིད་འཛིན་ཁྲོམ་མགྲོན་འབོད་གནང་བའི་སྐབས་ལ་འོས་བསྡུའི་རྒྱལ་ཁ་ཁྲོམ་ལ་ཐོབ་པར་འཚམས་འདྲི་ཞུས་པ་དང་། ཞི་བའི་སྒོ་ནས་སྲིད་དབང་རྩིས་སྤྲོད་གནང་རྒྱུ་ཁས་ལེན་གནང་ཡོད་པ་རེད། Do everything we can to make sure. ཁྱེད་ལ་དགོས་མཁོ་ཡོད་པ་ལྟར་ང་ཚོས་གོ་སྒྲིག་ཚང་མ་ཞུ་རྒྱུ་ཡིན། དེ་རིང་དེའི་སྐོར་བཀའ་མོལ་ཞུ་རྒྱུའི་དུས་ཚོད་ཡོད་རེད། བསྐྱར་དུ་ཕེབས་པར་དགའ་བསུ་ཞུ་ཅེས་གསུངས་འདུག་འདེམས་ཐོན་སྲིད་འཛིན་ཁྲོམ་གྱིས། Politics is tough, and it's ཁྱེད་ལ་ཐུགས་རྗེ་ཆེ་མང་པོ་ཞུ་རྒྱུ་ཡིན། ཆབ་སྲིད་ནི་ཁག་པོ་ཡོད་རེད། ཆབ་སྲིད་ཚང་མ་ཡག་པོ་མེད། འོན་ཀྱང་དེ་རིང་ནི་ཡག་པོ་འདུག་ངས་དེར་བསྔགས་བརྗོད་ཞེ་དྲག་ཡོད། རྩིས་སྤྲོད་འཇམ་པོའི་སྒོ་ནས་གནང་རྒྱུ་ཡིན་པ་ལ་ཇོ་ལ་བསྔགས་བརྗོད་ཞུ་གི་ཡོད་ཅེས་གསུངས་འདུག I very much appreciate that, Joe. འདས་པའི་ལོ་ངོ་བཞིའི་སྔོན་ལ་ལམ་སྲོལ་བཟང་པོ་མི་བརྩི་བ་ཞིག་ད་ཐེངས་ལས་ཐོག་སྲིད་འཛིན་དང་བདམས་ཐོན་སྲིད་འཛིན་གཉིས་མཇལ་འཕྲད་གནང་བ་བརྒྱུད་བསྐྱར་གསོ་གནང་ཡོད་པ་རེད། གཟའ་ལྷག་པའི་སྔ་དྲོར་འདེམས་ཐོན་སྲིད་འཛིན་ཁྲོམ་གྲོས་ཚོགས་ལ་ཕེབས་པའི་སྐབས་ལ་གྲོས་ཚོགས་འོག་མའི་ཚོགས་གཙོ་མའིག་ཇཱོན་སོན་གྱིས་ཕེབས་བསུ་ཞུས་ཡོད་ཅིང་། They used to call ཁོང་ཚོས་བིལ་ཁི་ལིན་ཏོན་ལ་ཕྱིར་ལོག་པའི་ཕྲུ་གུ་ཟེར་བ་རེད། ཁོང་ནི་ཕྱིར་ལོག་པའི་རྒྱལ་པོ་རེད། ཁོང་ནི་རྒྱལ་པོ་རེད་ཅེས་གསུངས་འདུག་སྐུ་ཞབས་ཁྲོམ་ལ་འོས་བསྡུའི་རྒྱལ་ཁ་ཆེན་པོ་ཐོབ་པ་ནས་བཟུང་དུས་ཚོད་རིང་པོ་མ་འགོར་བར་ཁོང་གི་འོག་ལ་ཕྱག་ལས་གནང་མཁན་རྣམས་གསལ་བསྒྲགས་གནང་བཞིན་ཡོད་པས། ལྷོ་ཨ་ཧྥེ་རི་ཀ་ནས་ཡིན་པ་ཚོང་པ་ཕྱུག་པོ་ཨི་ལོན་མཱ་སི་དང་སྤྱི་མཐུན་ཚོགས་པ་ནང་ཁུལ་ནས་སྲིད་འཛིན་འོས་མི་ཁ་གཏད་བི་ཝེག་ར་མ་སྭ་མི་གཉིས་དབུས་གཞུང་གི་འགྲོ་གྲོན་ཉུང་དུ་གཏོང་མཁན་ཚན་པའི་འགོ་ཁྲིད་ལ་མིང་འདོན་གནང་ཡོད་པ་རེད། ལོ་རྒྱུས་སྨྲ་བ་ཚོས་ཨ་མི་རི་ཀའི་ཆབ་སྲིད་ནང་ཉེ་ཆར་གྱི་འགྱུར་བ་ནི་གནད་འགག་ཆེན་པོར་བརྩི་བཞིན་ཡོད། It's also significant because ད་དུང་ཁོང་གི་སྲིད་འཛིན་སྔོན་མའི་ལས་འགན་ཡོལ་བའི་དུས་ཚོད་དེ་ཡང་གནད་འགག་ཆགས་ཀྱི་ཡོད། ཁྱེད་ཀྱིས་གསུངས་པ་ལྟར་ཁོང་དེ་དུས་རྙོག་གླེང་གཙང་མ་མ་ཆགས་པར་ཕེབས་པ་རེད། ད་ལོའི་འོས་བསྡུ་བརྒྱུད་ཨ་མི་རི་ཀའི་འོས་འཕེན་པ་གྲངས་ཀ་མང་པོས་ཁོང་ལ་རྒྱབ་སྐྱོར་ཞུས་ཡོད་ཙང་། ཁོང་གི་ལས་འགུལ་དང་ཁོང་གིས་ག་རེ་མཚོན་གྱི་ཡོད་པ་དེ་ལ་ནུས་པ་གསར་པ་སྐྱེས་པ་རེད་ཅེས་གསུངས་འདུག For his movement and for what he represents. སང་ལོའི་སྤྱི་ཟླ་དང་པོའི་ཚེས་22ཉིན་སླར་ཡང་སྐུ་ཞབས་ཁྲོམ་ཝ་ཤིང་ཊོན་དུ་ཕེབས་ནས་སྲིད་འཛིན་དམ་འབུལ་གྱི་མཛད་སྒོ་འཚོགས་རྒྱུ་ཡིན་པ་རེད། ཨ་ནི་ཏཱ་ཕ་ཝེལ་གྱིས་བཏང་པའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།